ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་རྒན་ཚེ་རིང་ཡིན། དེ་རིང་གི་ང་ཚོའི་ཁ་བའི་མི་སྣའི་ལས་རིམ་གྱི་ནང་གདན་འདྲེན་ཞུས་པའི་སྐུ་མགྲོན་ནི། བཀའ་ཟུར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡིན། སྐུ་ངོ་བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཆོག་ད་སྐུ་ཚེ་ཧྲིལ་པོ་ད་ང་ཚོ་ད་བོད་མིའི་རྩ་དོན་གྱི་དོན་ལ་ཡ་འབད་བརྩོན་གནང་རོགས་བྱས་ཙང་། ད་ཅིག་སྐུ་ངོ་མཆོག་གིས་ཐོག་མར་ཅིག་སྐུ་ངོ་མཆོག་གི་སྐུ་ཚེའི་སྐོར་ལ་ཡང་ང་ཚོ་ངོ་སྤྲོད་ཕིག་གནང་ན་ཞུ་གི་ཡིན། ལགས་ལགས། ད་ངའི་མི་ཚེའི་སྐོར་ལ་ཞུ་ཞུ་ན་ད་ཏོག་ཙམ་རིང་པོ་ཆགས་ཡོད་བྱས་ཙང་དུས་ཚོད་ཞེ་དྲག་མེད་ཙང་ནས། སྙིང་བསྡུས་རེ་ཞུས་པ་ཡིན་ན་ད་ང་སྐྱེས་ས་བོད་རེད། དེ་ནས་59་ལོར་ནས་པཱ་ལགས་དང་ལགས་དེ་ང་ཚོ་རྒྱ་གར་ལ་སྐྱབས་བཅོལ་ཡོང་། དེ་ནས་ཐོག་མར་དེ་ཡོང་ས་དེ་མི་གི་རྒྱ་གར་ཨ་སམ་སྐྱབས་བཅོལ་སོགས་མི་སི་མ་རི་བྱས། དེ་ནས་མི་སི་མ་རི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཕེབས་མ་ཐག་ཏུ་ལ་ཡ་ཨ་ནི་མུ་སུ་རི་ལ་ཡ་ད་སྐྱབས་བཅོལ་སྤུ་གུ་ཆེད་དུ་ལ་ཡ་སློབ་གྲྭ་ཅིག་དབུ་འབྱེད་གནང་། དེའི་སློབ་གྲྭ་དེ་ལ་ཡ་ད་མི་སི་མ་རི་ནས་སྤུ་གུ་25་ཅིག་བསྡུ་བཞེས་གནང་། ང་དེའི་ནང་ལ་ཡ་ང་དང་ངའི་སྤུན་ཀྱག་རྒན་པ་གཉིས་ཕ་གི་མུ་སུ་རི་སློབ་གྲྭར་ཕྱིན། དེ་ནས་ད་མུ་སུ་རི་སློབ་གྲྭ་བྱས། དེ་ནས་རིམ་པས་རིམ་པས་སློབ་སྦྱོང་བྱས་ནས་བོད་གཞུང་ཞབས་ཞུས་ཡིན་ལགས། ལགས་སོ། ཨ་ནི་སྐུ་ངོ་ད་ང་ཚོས་ཤེས་རྟོགས་བྱུང་བ་བྱས་ན་ད་སྐུ་ངོ་ད་ཅིག་བཙན་བྱོལ་ནང་གི་ཅིག་གཞོན་སྐྱེས་ཕྱི་རྒྱལ་སློབ་གྲྭར་ཕེབས་མཁན་གྲས་ནས་ཅིག་སྐུ་ངོ་ཕེབས་སྔ་ཤོས་གྲས་ཅིག་རེད་ཤག་བྱས་ཙང་འདིའི་སྐོར་ག་འདྲ་ཅིག་ན་ང་ཚོ་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་རེད། ད་ང་མུ་སུ་རི་སླེབས་ནས་ད་བོད་གཞུང་སློབ་གྲྭའི་ནང་ལ་ཡ་ལོ་གཅིག་བསྡད། དེ་ནས་ད་ནི་མུ་སུ་རི་ཁུལ་ལ་ཡ་ཕྱི་རྒྱལ་སློབ་གྲྭ་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་ནི་དེ་འདྲའི་སློབ་གྲྭ་གཅིག་ད་ནི་ཝེན་བེག་ཨའི་ལན་ཟེར་མཁན་དེ་གི་ཨ་ནི་བོད་པའི་སྤུ་གུ་གཅིག་གཉིས་ཅིག་ལེན་གྱི་ཡིན་ཟེར་བྱས་ནས་ཞལ་བཞེས་གནང་། ཨ་ནི་དེའི་ཁོངས་ལ་ཡ་ད་ང་ཚོ་སྐབས་ཙམ་སློབ་གྲྭ་གི་ཕ་གི་མུ་སུ་རི་སློབ་གྲྭའི་ནང་ནས་ཨ་ནི་ད་ལྟ་དེ་སློབ་སྤྱི་སློབ་གྲྭ་གཅིག་པུ་དེ་སློབ་སྤྱི་ཚུར་ཕེབས་ནས་ཨ་ནི་སྤུ་གུ་ཁ་ཤས་ཅིག་ལ་ཡ་རྒྱུགས་བཞེས་གནང་། རྒྱུགས་བཞེས་གནང་བྱས་ཐོག་མ་དེ་ང་ཕར་བཞེས་པ་རེད། བྱས་དུས་60་ཐམ་པའི་ནང་ལ་ཡ་ཨ་ནི་ང་དེ་ཝེན་བེག་ཨའི་ལན་ཟེར་སློབ་གྲྭ་དེ་ཕྱིན་པ་ཡིན་ལགས། ལགས་སོ། ཡང་དེའི་ཞོར་སྐུ་ངོ་ཨིན་ཇི་ལུང་པ་ལ་ཅིག་མཐོ་རིམ་སློབ་གྲྭ་ཆུ་ནང་འགྲོ་རན། ལགས་རེད། ད་སློབ་གྲྭ་དེ་ཝེན་བེག་ཨའི་ལན་དེ་ལ་1966་ལོ་ལ་སློབ་གྲྭ་ཐོན་པ་རེད། སློབ་གྲྭ་ཐོན་མ་ཐག་ཏུ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ད་རྒྱ་གར་ག་ས་དྷ་རམ་ས་ལ་བཞུགས་སྒར་ཕར་བོད་གཞུང་ནང་ང་ཚོ་བཙན་བྱོལ་བོད་གཞུང་སྒྲིག་འཛུགས་ཕ་གིར་ཡོད་དུས་ཙམ་ནས་ཨ་ནི་སྐབས་དེ་དུས་ཙམ་ད་ཨིན་ཇིའི་སྐད་ཡིག་ཤེས་པའི་གི་ལས་བྱེད་དཀོན་པོ་སོང་ཙང་ནས་ང་སློབ་གྲྭ་ཐོན་མ་ཐག་ཏུ་ལ་ཡ་ཨ་ནི་དྷ་རམ་ས་ལ་ཕར་གཞུང་ཞབས་ཞུ་ག་བཅར་བྱས་ནས་ཨ་ནི་ཕ་གིར་ད་ལྟ་ནང་སྲིད་ལས་ཁུངས་ནང་ལ་ལོ་གཉིས་ལས་ཀ་བྱས། ཨ་ནི་དེ་ནས་ཨ་ནི་ཨིང་ལན་ལ་ཡ་སྤུ་གུ་གསུམ་ཞིག་འགྲོ་ཡག་གི་སློབ་ཡོན་ཤེས་རིག་ལས་ཁུངས་བརྒྱུད་ནས་རག་ཨ་ནི་དེའི་ནང་ལ་ང་ཨིང་ལན་ཕར་ཕྱིན། ཨིང་ལན་མཐོ་རིམ་སློབ་གྲྭ་ཚར་ནས་ཨ་ནི་73་ལོར་ཨ་ནི་རྒྱ་གར་ཚུར་ཡོང་ནས་ཡང་བསྐྱར་དུ་གཞུང་ཞབས་ཞུས་པ་རེད། ད་རྩ་བའི་ཅིག་སྐུ་ངོ་1900་ད་ང་ཚོ་ཤེས་རྟོགས་བྱུང་བ་བྱས་ན་སྐུ་ངོ་1966་ཙམ་ནས་བྱས་ད་བཙན་བྱོལ་བོད་གཞུང་གི་ད་གཞུང་ཞབས་དཀྱུས་མ་ནས་བྱས་ཨ་ནི་ཕྱག་ལས་མང་པོ་ཞིག་གནང་བྱས་ད་ལྡི་ལི་དོན་གཅོད་རེད། ཨ་ནི་ད་ག་ནང་བཞིན་ཅིག་བཀའ་བློན་གྱི་ད་ང་ཚོ་ལྷན་ཁང་ཁག་ལྔ་ཙམ་ཅིག་བཀའ་བློན་འདྲེས་གནང་བྱས། ལྷག་པར་དུ་ཕྱི་དྲིལ་བཀའ་བློན་འདྲེས་གནང་བྱས། བྱས་ཙང་སྐུ་ངོ་ཕྱི་དྲིལ་བཀའ་བློན་གནང་པའི་སྐབས་ལ་ད་ཅིག་ཕྱི་དྲིལ་བཀའ་བློན་ཅིག་མཚན་ཐོག་ནས་ཅིག་ཨ་མི་རི་ཀ་ཐེ་བའི་ད་ཡུ་རོབ་ཀྱི་ལུང་པ་ཁག་འདི་འདྲ་ཕྱིན་དུས་ཙམ་པ་ཡ་ཅིག་སྐབས་དུས་ཙམ་པ་ཅིག་སྐུ་ངོ་ཁྱེད་རང་ཚོ་འདི་འདྲ་ཕྱིན་གནང་བྱས་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འདི་འདྲ་ཕེབས་དུས་ཙམ་པ་ཅིག་འབྲེལ་ཡོད་ཀྱི་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ད་དེ་ཚོའི་མི་སྣས་ཅིག་མཇལ་འཕྲད་ཞུ་ཡ་ད་དེ་ཚོ་ཅིག་བོད་དོན་ཐོག་ལ་ཡ་ཁོང་ཚོས་ཤེས་རྟོགས་ད་འདི་ཅིག་ག་འདྲ་ཞིག་གནས་སྟངས་འདི་དུས་ཙམ་པ་ག་འདྲ་ཞིག་འདུག་ལགས་རེད། ད་ང་བཀའ་ཤག་ནང་ལ་ལོ་17་ཅིག་ཞབས་ཕྱི་ཞུས་པ་རེད། དེའི་ནང་ནས་ད་ལྟ་ལས་ཁུངས་ད་ཁག་ནང་ནས་ཕྱི་དྲིལ་བཀའ་བློན་ད་རྒྱུན་རིང་ཤོས་ཅིག་སྔ་ཕྱི་ཐེངས་ཁ་ཤས་བྱས་པ་རེད། བྱས་དུས་ཙམ་ནས་ལོ་རྒྱུན་ཐོག་ནས་ད་ཕྱི་དྲིལ་བཀའ་བློན་རྒྱུན་རིང་ཤོས་བྱས་པ་རེད། བྱས་དུས་ཕྱི་དྲིལ་བཀའ་བློན་གྱི་ཐོག་བཀའ་ཆ་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། ཐོག་མ་ང་བཀའ་བློན་བྱེད་པའི་སྐབས་ལ་ད་ཨ་རི་དང་ཡུ་རོབ་ཁུལ་དུ་བ་བཀའ་བློན་མིང་ཐོག་ནས་ད་འགྲོ་བའི་སྐབས་ལ་ཡ་དཔེར་ན་ཨ་རིར་མཚོན་པ་ཡིན་ན་ཨ་རི་གི་ཕ་གིར་ད་ལྟ་ཝ་ཤིང་ཊོན་ལ་ཡ་ཨ་ནི་ཕ་གིར་ད་ཀེ་པི་ཊལ་ཧིལ་ཁོ་ཕ་གིར་གྲོས་ཚོགས་མི་སྣ་དེ་མཇལ་ཁ་འགྲོ་བའི་སྐབས་ལ་ཡ་སྐབས་དེ་དུས་ང་ཚོ་ཕར་ཁྲིད་བྱས་རོགས་བྱེད་མཁན་ད་ལྟ་ཨ་མི་རི་ཀ་གི་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་སྐྱེ་དམན་ཅིག་ཡོད་རེད། མི་ཤེལ་བུ་ཧ་ན་ཟེར། ཁོང་མཉམ་དུ་འགྲོ་བའི་སྐབས་ལ་གྲོས་ཚོགས་འཐུས་མི་དེ་ཚོ་ལས་ཁུངས་ནང་ལ་ཕྱིན་མཇལ་ཡས་གང་ཡང་མི་འདུག་ཨ་ནི་ཕེབས་ལམ་ཟུར་དེ་བ་ལ་སྒུག་བྱས། ཨ་ནི་ཁོང་ཚོ་ཕར་ཚུར་ཕེབས་དུས་ཙམ་ནས་ཨ་ནི་ཅིག་ཁྱུག་ཙམ་བཀའ་ཚོ་ད་ཅིག་ངོ་སྤྲོད་རེ་ཞུས། ཨ་ནི་བོད་དོན་སྐོར་རེ་ཞུས་བྱས། ཕྱི་སྲིད་ལས་ཁུངས་དང་སྲིད་འཛིན་ལས་ཁུངས་དེ་བ་ད་འབྲེལ་བ་རྩ་ནས་ཡོད་ཁོ་མ་རེད། འགྲོ་ས་ཁོ་རང་ཡོད་མ་རེད། ད་ཡིན་ནའི་ང་ཕ་གིར་ད་བཀའ་བློན་བྱེད་པའི་ལོ་རྒྱུན་ལོ་17་རིང་ལ་ཡ་མ་ཕྱི་མིག་བལྟས་པའི་སྐབས་ལ་ད་དེའི་ཤུལ་ལ་ གྲོས་ཚོགས་ལ་ཡང་ཕྱིན་པ་ཡིན་ན་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་ནས་གཙོས་པའི་ཨ་ནི་གལ་ཆེ་ཤོས་ད་གྲོས་ཚོགས་གོང་འོག་ལ་ཡང་ང་ཚོ་བོད་དོན་དང་འབྲེལ་བ་ཡོད་པ་དེ་ཕྱི་སྲིད་ཀྱི་ཕྱི་འབྲེལ་གྱི་སྡེ་ཚན་གཉིས་ཡོད་རེད་པ། ད་ག་ཚོད་Foreign Relations Committee དང་Foreign Affairs Committee དེ་ཚོའི་གི་ཚོགས་གཙོ་ཚོགས་མི་ཚང་མ་མཇལ་ཡག་གི་ད་ཐད་ཀར་མཇལ་ཐུབ་པ། ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡིན་པ་ནས་ག་དུས་བཅར་བ་ཡིན་ནའི་འབྲེལ་ཡོད་དཔོན་རིགས་མཇལ་ཆོག་པ། ཨ་ནི་དེ་ནས་ཨ་རིའི་སྲིད་འཛིན་ལས་ཁུངས་ལ་ཡིན་པ་ནས་ཨ་ནི་ཐད་ཀར་འབྲེལ་བ་བྱེད་ཡག་མཇལ་ཆོག་གི་ད་ལམ་ཁ་དེ་བྱས་བྱས། འགྱུར་བ་ཆེན་པོ་ཏན་ཏན་ཕྱིན་ཡོད་ས། དེ་ནང་བཞིན་ད་ཡུ་རོབ་ལ་ནི་དུས་ཚོད་མེད་ཙང་འགྲེལ་བཤད་ཞུ་མ་དགོས་ཙང་གཅིག་པ་རེད། ལགས་སོ། ཨ་ནི་ཁོང་ད་འདི་འདྲའི་གི་ཅིག་དང་པོ་ཅིག་ང་ཚོ་ཁོང་ཁྱེད་རང་ཚོ་བོད་དེ་ཨ་མི་རི་ཀའི་གྲོས་ཚོགས་ཡིན་ནའི་རེད། ད་ག་ནང་བཞིན་ཡུ་རོབ་ཀྱི་ཕྱི་སྲིད་ལས་ཁུངས་དང་ཆོས་ཚོགས་ཙམ་པ་ཡ་ཅིག་བོད་དོན་ཐོག་ལ་ཡ་ཅིག་མི་ལག་པ་ཆག་མ་ནུབ་ཅིག་ཡ་ཅིག་གལ་ཤེས་རྟོགས་མེད་པ་ཅིག་ཙང་ད་ད་ལྟའི་གི་གནས་སྟངས་འདི་ཅིག་ལ་ཡ་ཅིག་འགྱུར་བ་དེ་ཡོང་སྟངས་གཙོ་བོ་དེ་ག་འདྲ་བྱུང་བར་དགོངས་ཀྱི་ཡོད་ན། ལགས་འོང་། དེ་དྲི་བ་རྣམས་གལ་ཆེན་པོ་རེད། ད་བཀའ་ཆ་ངས་ད་དུས་ཚོད་མེད་དུས་ཙམ་ནས་སྙིང་བསྡུས་རེ་ཞུས་པ་ཡིན་ན། ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་ད་ལོ་མང་གི་ད་སྐུ་ངལ་བསྐྱོན་པའི་འབྲས་བུ་དེ་ཏན་ཏན་ཆགས་བསྡད་ཡོད། ད་ག་འཛམ་གླིང་ནང་ལ་ད་ང་ཚོ་བོད་པ་སྤོབས་པ་མཐོ་པོ་བྱས་ནས་འགྲོ་ཐུབ་ཡ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་སྤྱིའི་གི་ཐོག་ལ་ཡ་མཚན་མཐོང་དང་ཨ་ནི་ད་རྒྱབ་སྐྱོར་ཡོད་པ་དེ་དེ་གི་ད་ང་ཚོ་གི་གཙོ་བོ་དེ་རེད། ད་དེ་ནས་གཉིས་པ་དེ་བོད་ནང་གི་རྒྱ་ཆེའི་མི་མང་གི་ལྷག་དོན་དུ་ལ་ད་79འི་རྗེས་ལ་ཡ་རྒྱ་ནག་གཞུང་གི་ད་སྲིད་བྱུས་ཏོག་ཙམ་འགྱུར་བ་ཕྱིན་གུ་ཡངས་རུ་འགྲོ་བསྡད་པའི་སྐབས་ལ་ཡ་ཨ་ནི་ཕྱི་རྒྱལ་ཚགས་པར་རྒྱག་མཁན་རེད། མི་སྣ་མང་པོ་ཞིག་བོད་ནང་ལ་འགྲོ་ཐུབ་པ་བྱས། ཨ་ནི་བོད་ནང་གི་དངོས་གནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ། ལྷག་དོན་དུ་ལ་བོད་ནང་གི་ད་རྒྱ་ཆེའི་མི་མང་གི་བསམ་ཚུལ་ག་རེ་ཡོད་པ་དེ་གས་དེ་ཁོ་ཚོས་གསལ་པོ་ཤེས་ནས། ད་དངོས་གནས་བོད་དོན་འདི་ཛ་དྲག་གནས་ཚུལ་ཞིག་རེད་ཤག་ཁོ་བདེན་པའི་གནས་ཚུལ་ཞིག་རེད་ཤག་ཨ་ནི་ཅིག་བོད་ནང་དཀའ་ངལ་དེ་གས་དེ་བོད་པ་དང་ཏཱ་ལའི་བླ་མའི་གི་ད་སྒྲིག་འཛུགས་ཀྱི་འཁྱོག་བཤད་བཤད་བཞག་པ་ཞིག་རེད་མི་འདུག་དངོས་ཡོད་གནས་ཚུལ་རེད་ཤག་བྱས་དུས་རྒྱབ་སྐྱོར་རྒྱག་ཡོད་པ་ཅིག་འདུག་བསམ། ད་ཅིག་མིའི་རང་བཞིན་གྱི་སེམས་འགུལ་ཐེབས་ཨ་ནི་དེ་བྱུང་བ་རེད་བསམ་འདུག་ད་དེ་ག་རེ་བྱས་བྱུང་ཟེར་ན། ད་བོད་ནང་ལ་དངོས་གནས་དྲང་གནས་ཀྱི་རྒྱ་མིའི་གི་ཐད་ཀར་འོག་ལ་ཡོད་མཁན་བོད་མི་ཚོའི་གི་ལྷག་བསམ་དང་ཨ་ནི་ལས་འགུལ་བྱས་པའི་དེ་གའི་གྲུབ་འབྲས་ཏན་ཏན་རེད་བསམ། བོད་ནང་ལ་ཆ་བཞག་ནས་79འི་རྗེས་བོད་སྒོ་བཅད་པའི་རྗེས་ལ་ད་དངོས་གནས་ལས་འགུལ་ཤུགས་ཆེན་པོ་མང་པོ་བྱུང་བ་རེད་པ། ད་ངས་དེ་གའི་ཞུ་མ་དགོས་རེད་པ། དེ་གཅིག་ད་དེ་ནས་གསུམ་པ་དེ་ག་ཚད་ང་ཚོ་བཙན་བྱོལ་ཡོད་མཁན་བོད་པ་ཚོ་ཡིན་མིན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་ཚང་མས་ཧུར་ཐག་འབད་ཐག་ཞུས་ནས་དཀའ་ལས་བརྒྱབ། སེམས་ཤུགས་མ་ཆག་པ་བྱས། ད་བོད་པའི་སྒྲིག་འཛུགས་ག་པར་ཕྱིན་པ་ཡིན་ནའི་ཅིག་བོད་པ་ཟེར་ཡ་དང་བོད་པའི་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་ཅིག་ད་ལྟ་མཐོང་རྒྱུ་ཡོད་པ་དེ་གས་ཚང་མས་དཀའ་ལས་བརྒྱབ་པའི་གྲུབ་འབྲས་རེད་བསམ་འདུག་ལགས། ལགས་སོ། ད་སྐུ་ངོ་ད་ལྟ་གོང་ཞུས་ནང་བཞིན་བྱས་ད་ཅིག་ལས་བྱེད་དཀྱུས་མ་ཅིག་ནས་ད་ལྡི་ལི་དོན་གཅོད་རེད། ད་ག་ནང་བཞིན་དོན་གཅོད་མང་པོ་ཞེ་པོ་ཅིག་གནང་ཤག་ད་ག་ནང་བཞིན་བཀའ་བློན་གྱི་མཛད་རྗེས་མང་པོ་ཞེ་པོ་ཅིག་དེ་ལས་འགན་མང་པོ་རྒྱུན་རིང་པོ་ཞེ་པོ་ཅིག་བཞེས་གནང་རེད། ད་ད་ལྟ་བར་དུ་མ་འདི་སྐུ་ངོ་ཁྱེད་རང་བཀའ་བློན་གྱི་ལས་འགན་བཞེས་གནང་པའི་སྐབས་ལ་ཅིག་ད་ངས་ལས་ཀ་འདི་འདྲས་བྱེད་ཐུབ་པ་བྱུང་། གྲུབ་འབྲས་ལྡན་པ་འདི་འདྲས་བྱེད་ཐུབ་པ་བྱུང་། ད་ཡང་ཅིག་ད་སྐབས་དུས་ཙམ་པ་ངས་ལས་ཀ་འདི་འདྲས་བྱས་ན་འགྲིག་ཡོད། ད་འདི་བྱུང་མ་སོང་བསམ་ཅིག་ཐུགས་འགྱོད་གནང་དགོས་ཡ་འདི་འདྲས་ཡང་གནས་ཚུལ་འདྲ་གས་བྱུང་ཡོད་ན་མེད་ན། ཨ་ལས་ལོ། ད་འདི་ད་ང་རའི་སྒེར་གྱི་ཐོག་ནས་ངས་འདི་ད་འདི་ངས་ལས་ང་དྲི་བ་གནང་འདི་ཡོང་མྱོང་བྱས་དུས་ཙམ་ནས་འདི་ཞུ་ཡ་ལས་ངས་སྒེར་གྱི་ཐོག་ནས་ངས་འདི་བྱས་པ་ཡིན། ངས་འདི་འཇོན་པ་ཡིན་ཟེར་ཞུ་ཡ་ག་གེ་མེད། ག་ཚོད་ང་ཚོའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་པའི་སྒང་ལ་དཔེར་ན་བཀའ་བློན་གྱི་འགན་འཁྱེར་བ་ཡིན་ནའི་རེད། ད་ད་ལྟ་གསུངས་ནང་བཞིན་དཔེར་ན་ལྡི་ལི་དོན་གཅོད། ཨ་རི་དོན་གཅོད། ཨ་ནི་ཤུར་སྦར་སལ་དོན་གཅོད་བྱས་པ་རེད། བྱས་དུས་དེ་ག་ཚང་མ་ཕར་ཚུར་ལས་བྱེད་ཚང་མས་མཉམ་རུབ་བྱས་ནས་ད་མི་ལས་ཀའི་གི་མགོ་ལ་བསྡད་མཁན་སོང་ཙང་འགན་ཅིག་ད་ཡོད་རེད་པ། སྣེ་ཁྲིད་དགོས་རེད་པ། ད་མི་དེ་ཚང་མས་ཀྱི་སྐུ་ལས་བསྐྱོན་ནས་མཉམ་རུབ་གནང་ནས་དེ་མེད་པ་ཡིན་ན་ཨ་ནི་མི་གཅིག་གིས་རྩ་ནས་ག་གེ་བྱེད་ཐུབ་ཡ་ཡོད་མ་རེད། བྱས་དུས་ཙང་ངས་རྒྱུན་དུ་ནས་བཤད་བསྡད་ཡོད། ག་ཚོད་མི་གཅིག་གིས་ཞེ་པོ་བྱས་པ་ཡིན་གསུངས་པའི་ནང་དེ་དངོས་ཡོད་གནས་ཚུལ་བྱེད་དགོས་མ་རེད་པ། བྱས་དུས་དེ་རེད། ད་ལྟ་ལས་དོན་མ་འགྲུབ་པའི་སྐོར་གསུངས་དུས་ཙང་ནས་མེད་དུས་ལས་དོན་མ་འགྲུབ་པ་དེ་མང་པོ་ཡོད་ཀྱི་རེད་བསམ་འདུག་བྱུང་ཡོད་ཀྱི་རེད། གང་ཟེར་ན་ད་དེ་གས་དེ་ཅིག་མིའི་གི་སེམས་ཤུགས་མེད་པ་དང་དཀའ་ལས་འཐབ་རྩོད་འབད་བརྩོན་མ་བྱས་པས་མ་རེད། ད་ཡིན་ནའི་ཁོ་མིའི་ནུས་པ་རེད། ཨ་ནི་དཔལ་འབྱོར་རེད། ཨ་ནི་ང་ཚོའི་བོད་དོན་འདི་ད་རྙོག་དྲ་ཆེན་པོ་རེད་པ། གང་ཅི་མང་པོ་ཅིག་ལ་ཡང་འབྲེལ་བ་ཡོད་དུས་བརྟེན་བསྡད་དུས་ཙང་དེ་འདྲའི་གི་འོག་ནས་ད་ཐོག་མར་ག་ཚོད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་ཆ་ཚང་ང་ཚོས་སྒྲུབ་ས་དེ་རྩ་ནས་ཡོད་ཡོང་། དཔེར་ན་སོ་སོ་ཡིན་པའི་ནས་ལས་ཁུངས་ནང་ལ་བསྡད་པའི་སྒང་ལ་ད་ལས་ཀ་འདི་བྱེད་ཡ་འདུག་ཕ་གི་བྱེད་ཡ་འདུག་ཟེར་བསམ་བློའི་ནང་མང་པོ་ཞིག་ཡོང་བསྡད་ཡོད་དེ། དངོས་སུ་ཞིག་འགྲོ་བའི་སྐབས་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་མི་རྒྱུ། ཨ་ནི་སོ་སོའི་གི་འཇོན་ཐང་དཔེར་ན་མགོ་ལ་བསྡད་མཁན་ཁོ་རང་གི་འཇོན་ཐང་ནུས་པས་མ་འདང་བྱས་ཙང་དེ་འདྲ་ཏན་ཏན་འཐུས་ཤོར་ཕྱིན་ཡོད་ཀྱི་རེད་བསམ་འདུག་ལགས། ལགས་སོ། སྐུ་ངོ་བཀྲ་ཤིས་ལགས། ད་དེ་ཤག་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅག་ཅིག་མི་ཐོག་འགྱུར་བ་གི་ད་གང་ཅི་འགྱུར་བ་ཆེན་པོ་ཞེ་པོ་བྱུང་བྱས། ད་མི་ཐོག་གསར་པ་ཅིག་གི་ད་གང་ཅི་ང་ཚོའི་གི་ད་བོད་མིའི་གི་འཐབ་རྩོད་དེ་མུ་མཐུད་བྱས་རྒྱུན་འཛིན་བྱེད་པའི་དུས་ཚོད་ཅིག་སླེབས་ཡོད་རེད། བྱས་ཙང་སྐུ་ངོ་ཡ་ཅིག་ད་མི་ཐོག་གསར་པ་ཚོས་ཅིག་བཙན་བྱོལ་བོད་གཞུང་གི་སྲི་ཞུ་སྒྲུབ་ཡག་དེ་ཚོའི་ཐོག་ལ་ཡ་ཅིག་ག་འདྲ་གཟིགས་ཀྱི་འདུག་སྐུ་ངོ་ཡ་མ་ད་ཕྱི་ནས་མ་གཏོགས་རྟོག་ཞིབ་གནང་ཞུ་དུས་ཙམ་པ་ག་འདྲ་གཟིགས་ཀྱི་འདུག་ལགས། ད་དེ་ལ་ང་ད་རྒན་ཡོལ་ཕྱིན་པའི་རྗེས་ལ་ད་རྒན་ཡོལ་ཕྱིན་པའི་རྗེས་ལ་ཡ་ཟེར་བ་ད་ག་ཚོད་སྤྱི་ཚོགས་ཕར་འདུག་ས་འབྲེལ་བ་བྱས་ཅིག་བལྟས་བསྡད་པའི་སྐབས་ལ་ཡ་སྤྱིར་བཏང་ནི་ང་ཚོའི་བོད་པའི་གི་གནས་སྟངས་དེ་ངས་ག་ནི་ཡག་པོ་ཞེ་དྲག་མཐོང་གི་ཡོད་རེད། ག་རེ་ཡིན་ན། ད་ང་ཚོ་བོད་བཙན་བྱོལ་བོད་གཞུང་ཡིན་པའི་ནས་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆབ་སྲིད་སྐུ་དབང་དེ་གྱད་དེ་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་གནང་། ཨ་ནི་དཔེར་ན་ད་དེ་བྱས་དུས་ཙམ་ནས་དེ་ཚོས་ཀྱི་ད་ག་ཚད་སྐུ་ངལ་མང་པོ་ཡོད་རེད། དེ་ད་བསམ་ཚུལ་དེ་ག་འགྲིག་མི་འདུག་བསམ་མཁན་དེ་ཡོད་དེ་ཁྱོན་བསྡོམས་ངས་ཞུས་པ་ནི་ཡག་པོ་ཞེ་དྲག་གནང་སོང་བསམ་འདུག་དཔེར་ན་ང་རང་ཆ་བཞག་ནས་བཀའ་བློན་ཁྲི་པའི་གི་འོས་ནང་ལ་ཡང་2011ལོར་ཐོག་མར་སྐུ་དབང་ཚང་མ་གནང་བའི་སྐབས་ལ་འོས་མི་ནང་ལ་བསྡད་རེད་བ། རེད། བསྡད་པ་རེད། དེ་ནས་མཇུག་ལ་ཡང་ད་མི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་འོས་ཐོབ་བྱས་བྱས་ནས་བྱས་དུས་ཁྱོན་བསྡོམས་ང་ལ་འདུག་བལྟས་བལྟས་པ་ནི་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་གནང་བསམ་འདི་འདྲ་བསམ་གྱི་འདུག་དེ་ནང་བཞིན་གཅིག་བོད་པའི་སྒྲིག་འཛུགས་སྤྱི་ལ་ཆ་བཞག་པ་ནི། དཔེར་ན་ད་རྡ་རམ་ས་ལའི་གི་ལས་ཁུངས་ཁག་རེ་ནས་ལས་བྱེད་ང་ཉེ་ཆར་རྡ་རམ་ས་ལ་འགྲོ་བའི་སྒང་ལས་བྱེད་ཚང་མ་གཞོན་སྐྱེས་རྐྱང་རེད་ཤག་བྱས་དུས་ཙམ་དེ་ཚོས་ཅིག་ལས་ཁུངས་ཁག་ལ་བཅར་དུས་ཙམ་ནས་ཡག་ཐག་ཆོད་འདུག་ཨ་ནི་ང་ཚོའི་རྒྱ་ཆེ་སའི་ད་ཕྱི་ལོགས་ག་ཚོད་པའི་རྡ་རམ་ས་ལ་གཅིག་པུ་སྒྲིག་འཛུགས་མཁན་མ་རེད་པ། ང་ཚོའི་སྒྲིག་འཛུགས་འདི་ད་བོད་པ་འཛམ་བུ་གླིང་འདིར་གྲམ་བསྡད་ཡོད་རེད་པ། ལགས་རེད། དེ་དུས་དེ་འདྲ་སོང་དུས་ཙམ་ནས་ད་བོད་པའི་གི་ཅིག་ང་ཚོ་ཆབ་ཁང་བོད་སྤྱི་དང་བོད་བེད་སྤྱོད་དང་ས་གནས་སོ་སོའི་ད་ཚོགས་པ་སྤྱི་མཐུན་ཚོགས་པ་ཟེར་ཡ་དེ། དེ་ཚོའི་རྒྱུན་ལས་ཡིན་པ་ནི་ད་མི་རབས་གསུམ་པ་བཞི་པ་དེ་འདྲས་ཀྱི་ད་འགན་ལེན་བྱེད་བྱས་ནས་ཡོང་བསྡད་ཡོད་དང་། ཨ་ནི་ས་གནས་སོ་སོ་ལ་ཡིན་པ་ནི་དཔེར་ན་ཀེན་ཊ་ལ་ཆ་བཞག་ན་ད་དཔེར་ན་ཨོན་ཊེ་རི་ཡོ་དེ་མངའ་སྡེ་ནང་ཆེ་ཤོས་ཅིག་རེད། དེའི་ནང་ལ་ཕར་གྲོས་ཚོགས་འཐུས་མི་ང་ད་བོད་པ་སླེབས་ཐུབ་ཡོད་རེད་པ། ལགས་རེད། ཨ་ནི་གཞུང་ནང་ལ་ལས་ཀ་བྱེད་མཁན་ཡིན་པ་ནི་རེད། ད་ཅིག་དེ་བ་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་པའི་གཞོན་སྐྱེས་དེ་ཚོ་ཡར་འཚར་ལོངས་བྱས་ཡོང་པའི་སྐབས་ལ་བོད་པ་ཟེར་དུས་ཙམ་ནས་ང་ནི་སྤོབས་པ་སྐྱེ་ཡག་ཞིག་མཐོང་གི་འདུག་ལགས། ལགས་སོ། ད་སྐུ་ངོ་འགའ་ཅིག་ད་ལོ་མང་པོ་ཞེ་པོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུས་གནང་ཡོད་རེད། བྱས་ཙང་ད་ལོ་མང་པོ་འདི་འདྲ་གི་ཅིག་ཉམས་མྱོང་གི་ཐོག་ནས་ད་ང་ཚོ་དེ་ཤག་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་གནང་མཁན་གྱི་ད་གཞོན་སྐྱེས་ཚོ་ཡ་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་ཅིག་སྐུ་ངོ་ཉམས་མྱོང་ཐོག་ནས་ཅིག་བསླབ་བྱ་འདི་འདྲ་ག་རེ་གནང་ཡིན། ལགས། ང་ད་ལྟ་ཉེ་ཆར་རྡ་རམ་ས་ལར་འགྲོ་བའི་སྒང་ནས་ལས་བྱེད་ཚོ་མཇལ་སོང་། མཇལ་དུས་ཙམ་ནས་ང་རའི་བསམ་ཚུལ་འདི་ཤོད་འོས། ད་གཅིག་ལས་གང་བྱས་གཞུང་གི་ལས་ཀ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བྱེད་ཅིང་ད་ཅིག་སེམས་ཐག་བཅད་བྱས་གནང་ཡ་དེ་གལ་ཆེན་པོ་རེད། གཅིག་ནས། གཉིས་ནས་ལས་ཀ་བྱེད་དུས་ཙམ་ནས་ཅིག་ཕྱི་ནང་ག་ཚོད་པ་ཅིག་ཕྱི་གསལ་ནང་གསལ་བྱས། བྱས་དེ་གལ་ཆེན་པོ་རེད། གསུམ་པ་དེ་ཨ་ནི་ལས་ཀ་བྱས་པ་དེ་གི་ཨ་ནི་ཅིག་མཉམ་རུབ། ཊིམ་ཝརཀ། ད་ཨིན་ཇི་ཚིག་ཚད་ཅན་ཊིམ་ཝརཀ་རེད་བ། མཉམ་རུབ་ཐོག་ནས། ཚང་མ་མཉམ་རུབ་བྱས་བྱས་ལག་གདང་སྦྲེལ་ནས་རེད་བ། སྒྲིག་འཛུགས་སོ་སོའི་ནང་ལ་ཡིན་ནའི་རེད། སྒྲིག་འཛུགས་ཕན་ཚུན་ཡིན་པ་ནས་ད་ང་ཚོ་ཚང་མ་མཉམ་རུབ་བྱས་བྱས་ནས་ཆིག་སྒྲིལ་རྡོག་རྩ་ཆིག་སྒྲིལ་ད་ཅིག་མཉམ་རུབ་བྱས་དེ་ཅིག་ད་གཞུང་ལས་བྱེད་ཡིན་པ་ནས་རེད། ཅིག་མང་ཚོགས་ནང་ཕྱག་ལས་གནང་ཡོད་ནས་དེ་དགོངས་པར་བཞེས་ནས་ཨ་ནི་བོད་པ་དེ་གས་ཀྱི་ནུས་པ་གཅིག་ཏུ་སྒྲིལ་ཐུབ་པ་དེ་དེའི་ཐོག་ལ་དགོངས་པ་བཞེས་གལ་ཆེན་པོ་རེད་ཟེར་ཁོང་ཚོ་ལ་ཞུ་རྒྱུ་བྱུང་། བྱས་དུས་ཙང་ནས་ཕྱི་གསལ་ནང་གསལ་ཨ་ནི་སོ་སོའི་འགན་འཁྱེར་ཐུབ་པ་དེ་སོ་སོས་ཀྱི་རང་འགན་འཁྱེར་ཅིང་བྱེད་ཐུབ་པ་ཨ་ནི་ཚང་མ་མཉམ་དུ་ཕར་ཚུར་འབྲེལ་བ་བྱས་ནས་མཉམ་རུབ་ཐོག་ནས་ནུས་པ་གཅིག་ཏུ་ཐོན་ཐུབ་པ་དེ་གལ་ཆེན་པོ་རེད་བསམ་འདུག་ལགས། ལགས་སོ། ལགས་སོ། སྐུ་ངོ་ད་ང་ཚོ་དུས་ཚོད་སྐར་མ་2ཙམ་ཡོད་པ་འདྲ་བྱས་ཙང་ད་ལྟ་ངས་སྐུ་ངོ་ལ་ཡ་བཅར་འདྲི་ཞུ་ཡ་ལས་དེ་འདྲ་སྐུ་ངོ་གསུང་ཡ་ཡོད་པ་འདྲ་ཁྱེད་ཡོད་ན། ད་ད་ལྟ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཁ་ཆེ་ང་ཚོ་གི་བོད་པ་དེ་ཕྱི་རྒྱལ་ལ་དཔེ་གྲམ་བསྡད་ཡོད་རེད་པ། ལགས་རེད། ལུང་པ་མང་པོ་ཞེ་པོ་ཅིག་ནང་ལ། ལགས་རེད། ད་ཡིན་ན་གྲམ་བསྡད་པ་ཡིན་ན་ཡང་ང་ཚོའི་ལུང་པ་སོ་སོའི་ནང་ལ་བོད་པ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཅན་ཚོགས་པ་བཙུགས་རེད་པ། ལགས་རེད། ཨ་ནི་བྱ་དུས་ཙམ་ནས་དེའི་ནང་དེའི་འོག་ལ་ཡ་ད་ཅིག་མི་མང་ཚང་མ་མཉམ་དུ་རུག་རུག་བྱས། ཨ་ནི་དེ་གའི་སྤྱི་མཐུན་ཚོགས་པ་ཡིན་ནའི་ལུང་པ་སོ་སོའི་ནང་སྤྱི་མཐུན་ཚོགས་པ་དེ་ཕན་ཚུན་འབྲེལ་བ་ཡག་པོ་ཡོང་ཡ། ཨ་ནི་སྤྱི་མཐུན་ཚོགས་པ་དང་ཨ་ནི་ས་གནས་སོ་སོའི་དོན་གཅོད་དང་འབྲེལ་བ་ཡག་པོ་ཡོང་ཡ། ཨ་ནི་ད་དབུས་ག་ཚོད་རྡ་རམ་ས་ལ་འབྲས་སྤུངས་དེ་གའི་བོད་དེ་གལ་ཆེ་ཤོས་ད་ང་ཚོ་ཕར་ཚུར་འབྲེལ་བ་ཡག་པོ་ཡོང་ཡ་བཟང་པོ་ཡོང་ཡ་ཨ་ནི་མཉམ་རུབ་ནུས་པ་ག་ཚད་ཐོན་ཐུབ་ཐུབ་ཅིག་ཐོག་ལ་དགོངས་པ་བཞེས་དེ་གལ་ཆེན་པོ་རེད་བསམ་འདུག་ཨ་ནི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་བྱས་ན་ད་རིང་ང་ཚོའི་ཁ་བའི་མི་ལ་ལས་རིམ་ནང་ལ་ཕེབས་པ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་ལགས། ད་རེས་ཁ་བ་མི་སྣ་ལས་རིམ་འདི་ད་ག་ཚོད་ལ་ཡ་མཚམས་བཞག་གི་ཡིན། ཨ་ནི་གསན་མཁན་རྣམས་ནས་ལས་རིམ་རྗེས་མའི་ཚབ་ལ་ཡ་ཨ་ནི་མུ་མཐུད་ནས་མཇལ་ཆོག།